འཕྲུལ་ཆས་འདི་རྙིང་པ་ཡིན་ཟེར། ལས་ཀ་ཡག་པོ་བྱུང་མི་འདུག་ཤེས་མ་ཤེས་ཡང་ཆད་པ་རྒྱག་གི་རེད་ད། སྒོར་མོ་40་ཡོང་རྒྱུ་མེད་པའི་སྒོར་མོ་300་ཙམ་དེ་འདྲ་རྒྱག་པ་བྱས་ཤིང་དཔེ་ས་ཡིན། ཨོ་ད་ཞིམ་མདོག་ཁ་པོ་ཞེ་པོ་ཆགས་འདུག་ད། གནས་སྐོར་ར། ཨོ་ཙི་ལ་རྩམ་པ་ག་ལེ་ཆེན་པོ་ཞེ་པོ་འདུག་ཨོ་ཙི། ད་འགུལ་སྐྱོད་བྱེད་ཀྱི་མི་འདུག་ཨ། རྩམ་པ་ག་ལེ། གའོ་ཆུ་རྒྱག་ཡིན་པས། ཕི་གུ་དུ་འགྲོ་ཡིན་པས། ཕི་གུ་དུ་འགྲོ་ཡིན་པས། ང་ཚོ་རྒྱལ་སྲས་མ་བྱན་ལ་གཉིས། ཤ་ཁྲག་འོ་ཆུང་ཨང་དང་པོར་ད་སིགས་པེག་ཡ། ཁྲི་ལོའི་རྐང་པ། ག་ཅོ། ཨ་ལ་ཆི་སེ། ལགས་སོ་ང་ཚོས་སོ། རྣམ་པ་ལྷན་རྒྱས་ལོ་གསར་ཚེས་པ་3་བཟང་། ཨ་ནི་ལྷན་རྒྱས་ལོ་གསར་སྤྲོ་པོ་བྱུང་ཡོད་ཤག་རེད། ད་དེ་རིང་ལོ་གསར་ཚེས་པ་3་ལ་ཡ་ང་ཚོ་ཨ་ནི། དེ་ནས་ཕར་སིད་ནི་གི་བྱང་ཕྱོགས་མཚོ་ཁུལ་ངོས་ཕྱོགས་ལ་ཡ་ཕ་གིའི་མན་ལི་གི་དང་ཆུ་མཛོད་ཅིག་ཡོད་རེད། དེ་ལ་ཡ་ང་ཚོ་ད་ཨ་ནི་གླིང་ག་བཏང་ག་འགྲོ་ཡ་ཡིན། ཆུ་མཛོད་དེའི་ས་ཆ་དེ་ཤིང་ནགས་བྱས་རྒྱུག་ཆུ་ཡོད་པ་བྱས་སྤུ་གུ་རྩེད་མོ་རྩེ་ས་དང་ཕ་གིའི་ཤ་བཀྲ་ས་དང་བྱས་བྱས་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། གུ་ཡངས་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེ་རིང་ཕ་གིའི་ཨ་ནི་གླིང་ག་བཏང་ག་འགྲོ་ཡ་ཡིན། ད་རེ་བ་ལ་ཡ་གནམ་གཤིས་དེ་འཐིབས་བསྡད་ཤག་ཆར་པ་མ་བརྒྱབ་པའི་རེ་བ་ཞུ་གི་ཡོད། ལགས་སོ། ང་ཚོ་ཕ་གིར་སླེབས་སོང་ན་རྣམ་པ་ཚོ་ལ་ཡ་ངས་མཉམ་སྤྱོད་ཞུ་གི་ཡིན། ད་དེ་རིང་དངོས་གནས་གནམ་གཤིས་དེ་སྤྲིན་པ་འཐིབས་བསྡད་འདུག་ཨ་ནི་ད་ཆར་པ་མ་བརྒྱབ་པའི་རེ་བ་ཡོད། གཟིགས་དང་སྤྲིན་པ་གང་ཚ་འཐིབས་བྱས་རྣམ་པ་གཟིགས་དང་། ཨ་ནི་ད་དེ་རིང་ཆར་པ་མ་བརྒྱབ་ན་ཡག་པོ་ཡོང་ས་རེད། ལགས་སོ། ཨ་ནི་ང་ཚོ་ཐོན་འགྲོ་གི་ཡིན། ཨ་ནི་ཕ་གིར་སླེབས་སོང་ན་རྣམ་པ་ཚོ་མཉམ་སྤྱོད་ཞུས་ཆོག་ཅེས། ཡ་ད་སླེབས་སོང་། ང་ཚོ། ཐང་ཞུ་ཆེ། ཆུ་ཚོད་1་དང་ལྷག་ཙམ་མོ་ཊ་བཏང་ནས་ད། ད་གཞི་ནས་སླེབས་སོང་ང་ཚོ། ད་ཡིན་ནའི་ང་ཚོ་དེ་ལས་ད་ནི་གནམ་གཤིས་དངོས་གནས་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་ད་གནམ་གཤིས་དེ་འདྲའི་སྐྱོ་པོ་རེད་ཤག་ཕལ་ཆེར་ཆར་པ་མ་བརྒྱབ་ན་ད་ཡག་པོ་འདུག་ཆར་པ་མ་བརྒྱབ་ན་ད་ཡག་པོ་ཡོང་ས་རེད། ད་དང་པོ་ཉིད་ལ་དེ་མོ་ཊ་བཞག་ཚར་ར། ཨ་ནི་མོ་ཊ་ས་ཆ་གི་སྐར་མ་གཅིག་ཤོད་ད་དེ་ལས་ཀ་ཞེ་དྲག་ཅིག་མི་འདུག་འཕྲུལ་ཆས་འདི་རྙིང་པ་ཡིན་ཟེར། ལས་ཀ་ཡག་པོ་ཅིག་མི་འདུག་སྐར་མ་གཅིག་ཤོད་ཨ། ད་འདི་ཏིས་ནད་པ་རེད་ཤག་ར། ད་ཕ་གི་ད་ལྟ་འཕྲུལ་འཁོར་དུ་ཏིས་ཅིག་ཐང་ཐང་མི་འདུག་ཡ། དེ་འཕྲོ་བརླག་འགྲོ་བའི་བཟོ་ཞིག་འདུག་ར། ག་ཚོད་འདི་སླེབས་ནས་ལས་ཁྱོན་ནས་ཡོང་གི་མི་འདུག་ཨ་ནི་རྗེས་ལ་ཡ་པར་རྒྱག་ཡག་པོ་བྱུང་མ་སོང་། ད་ཡིན་ནའི་ངས་ཉི་མ་གཅིག་གི་ཨ་ནི་འདི་ལྟོགས་བཞག་ཡིན་པ། ཉི་མ་གཅིག་ལ་ཡ་སྒོར་མོ་འདི་རེད་ཤག་ག་ས། སྒོར་མོ་40་སྤྲད་དགོས་འདུག་ཨ་ནི་ད་ཆུ་ཚོད་ལ་ཡ་ཆུ་ཚོད་1་ནས་འགོ་བཙུགས་འདུག་སྒོར་མོ་12་རེ་ཅིག་རེ་རེད་ཤག་ར། དེ་ནས་ཡ་ཆུ་ཚོད་ག་ཚོད་བསྡད་པའི་ནས་ལས་འདི་ལ་དཔག་པའི་དངུལ་ཞིག་སྤྲད་དགོས་འདུག་ར། ཨ་ནི་ད་ཉི་མ་གཅིག་གང་ཚ་ཚ་གི་རེད་བ་དེ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ངས་ཉི་མ་གཅིག་གི་སྒོར་མོ་40་གི་དེ་ཉོས་པ་ཡིན། ད་འདི་ཨ་ནི་མོ་ཊའི་མདུན་དེ་ལ་བཞག་ཨ་ནི་ད་འདི་མོ་ཊའི་མདུན་དེ་འདུག་ཤེལ་སྒོ་མདུན་དེ་ལ་བཞག་བཞག་ཡང་དེ་ལ་ཡ་ཁོང་ཚོ་གྲོང་སྡེ་ལྷན་ཁང་གི་མི་ལྟ་རྟོག་བྱེད་མཁན་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོས་ལྟ་གི་རེད། གལ་སྲིད་མེད་པ་ཡིན་ན་ཨ་ནི་ཡང་ཆད་པ་ཕོག་གི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་ངས་འདི་དེ་ལ་བཞག་ཨོ་ཁེ། ཡག་པོ་བྱས་ཏེ་བཞག་བཞག་ད། ཨོ་ཡ། ལགས་སོ། ད་ལྷོད་ལྷོད་རེད། ད་བློ་བདེ་པོ་བྱས། ཆད་པ་ཕོག་མ་རེད། ཤེས་མ་ཤེས་ཡང་ཆད་པ་རྒྱག་གི་རེད་ད། སྒོར་མོ་40་ཡོང་རྒྱུ་མེད་པའི་སྒོར་མོ་300་ཙམ་དེ་འདྲ་རྒྱག་པ་བྱས་ཤིང་དཔེ་ས་ཡིན། ཡ་ད་ང་ཚོ་གླིང་ག་བཏང་སར་སླེབས་སོང་། མཚོའི་འགྲམ་ལ་ཡ། ད་ང་ཚོའི་རོགས་པ་ཚོ་ཁོང་ཚོ་དེ་གུར་ཕུབ་བྱས་སྔ་སང་སེ་ནས་སླེབས་ཚར་འདུག་ག་ཅི་ཟེར་ན། ང་ཚོ་ཕ་ནས་ཚུར་ཡོང་ཡ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་གི་འདུག་ཁོང་ཚོ་ད་ག་འགྲམ་དེ་ར་སྐར་མ་20་ལང་ག་རེད་ཁོང་ཚོ། ད་དེ་སྐྱིད་པོ་ཞུ་ཡོད་རེད། དེ་ཞལ་ལག་མཆོད་ས་བྱེད། དེ་ལ་ཞབས་ཁྲ་བཀྲ་ས། དེ་ལ་ཞབས་ཁྲ་བཀྲ་ས་བྱེད། ང་ཚོའི་རོགས་པ་ཚོ་དེ། གུར་ཕུབ་ནས་བསྡད་འདུག་དེ། ལོ་གསར་ཚེས་པ་3་བཟང་། དངོས་གནས་དེ་རིང་ཁྱེད་ཚོ་མགྱོགས་པོ་ཞུ་སླེབས་དང་ང་ཚོ་ནི་རྦད་དེ་ལམ་ཁ་མོ་ཊ་གི་ཡིད་མ་ཆེས་རེད་ཤག་རྦད་དེ། ཅིག་དང་ཅིག་ཏུ་M5་ནས་སླེབས་ཡིན་ད། ད་མདོ་དེ་ད་སི་ཊི་ནས་སླེབས་ཡིན་ད། ཆུ་ཚོད་1་དང་སྐར་མ་15་སྐོར། ཡག་པོ་ཕྱིན་ཤག་ཁྱེད་ཚོ་ས་ཆ་ཡག་པོ་ཞིག་ལ་འཇུ་ཐུབ་ཤག་ད། དེ་ས་ཆ་སྐྱིད་པོ་ཞེ་དྲག་ཡོད་དེ། See ya. མཚོ་འགྲམ་ད་ག་རང་བྱས། ཨ་ནི། དེ་ཆུ་བྱ་མཐོང་ཡོད་དོ། དེ་ཆུ་བྱ་ཞིག་འདུག་དེ་རིང་གནམ་གཤིས་བསིལ་པོ་ཞེ་དྲག་འདུག་རོ། ད་ཕལ་ཆེར་ཆར་པ་དེ་བརྒྱབ་ས་མ་སྤྲིན་པ་གང་ཚ་འཐིབས་བསྡད་ཤག་གཟིགས་ད་དེ། ད་དེ་མན་ལི་གི་ཆུ་མཛོད་རེད་ད་ཆུ་མཛོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ར་ཡ་ཞིག་མི་འདུག་ཡ། Like, I don't know, I speak English and I was like, what is this? That's it. That's it. གཅིག་དེ་ཡ་ཐོག་བཀྱག་ཤག་དེ་མིན་ན་གཉིས་ཆ་འདུག་ད་མེད་ན་གཅིག་དེ་ཡ་ཐོག་བཏགས་རོགས། ཏག་ཏག་བྱེད་ས་ར་ཞིག་གང་དེ། འགྲིག་ས་རེད། དཔེ་ཡག་པོ། བུ་མོ་དཀར་སེར་ལགས་བཀྲ་ཤིས་བདེ་ལེགས། ད་དཀར་སེར་སྙིང་རྗེ་མོ་ཞིག་ཆགས་ས། Turn around. མ་རེད་ཡིན་རྒྱུ་འདི་རེད། ང་ཚོ་བློ་བཟང་སེང་གེ་འགྲོ་ཤག་འོ་དེ་ནས་ཡ་ཏི་ང་ལ་ཨ་ཅག་ལམ་ཁ་དཀའ་ལས་ཁག་མ་སོང་། ལམ་ཁ་ད་ཁར་དུར་ད་སྐྱིད་པོ་ཞིག་ཡོད་ད། མོ་ཊ། ཨེ་དེ། ས་མཚམས་ར། དེ་ནས་ར། མེ་འདི་ཏིས་ཏིས་བླུག་ར། རྩམ་པ་ཏིས་བླུག་གི་བླུག་ཞིག་ཚང་མ་མ་བླུག་མ་ད་ན་ང་ཚོ་འདི་སྐོར་ད་ཡང་། ཡ་ཡ། ད་གཞན་དུས་འགོ་བཙུགས་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞབས་ཀྱི་པདྨོ་ལ་བཏུད་ནས། ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཤིན་ཏུ་བརྟན་མ། ཕྱག་འཚལ་ཏུཏྟཱ་ར། ཨོ་རྒྱན་གྱི་དོན་མཆོག་ནམ་མཁའ་གང་། འཇིག་རྟེན་དུ། འབྱུང་པོ་འདུལ་རབ་འབྱོར་ཉི་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་འོ་ན་21། ཀི་ཀི་སོ་སོ་ལྷ་རྒྱལ་ལོ། ཡ་ད་ང་ཚོའི་ཕོ་གསར་དེ་ཤ་སྤྲད་ཡ་གྲ་སྒྲིག་ཅིག་འདུག་ཐབ་གཉིས་ཀ་བེད་སྤྱོད་བྱས་ཡིན་པ་ག་ཡིན་པ། རེད་རེད་རེད། ཏག་ཏག་རེད། ཐབ་དེ་སྒང་ལ་གཉིས་ལ་གཙང་མ་བཟོ་བཅུག་ཨ། ཀོག་ཀོག་དང་དེ་བླུགས་ཅིག་གཙང་མ་བཟོས་ན། ཨ་ལེ། ད་ང་ཚོའི་ཆེད་ལས་པ་གཉིས་གདན་འདྲེན་ཞུས་ཡོད་རེད་ད་དེ་རེད། ཤ་སྤྲད་དགོས་བྱུང་ན་ཡོད་རེད་ད་ཕོ་གསར་དེ་གཉིས། ཉམས་མྱོང་ཕུན་སུམ་ཚོགས་པ། ད་ཉིན་ང་ཚོ་དེ་སྤྲད་མ་རེད་ར། ད་ཉིན་དེ་རེད་པ། ད་ཉིན་དེ་སྤྲད་རོགས། ད་ཉིན་ང་ཚོ་ཚེས་པ་1་སླེབས། ད་ཉིན་ཚེས་པ་1་སླེབས་རེད་ང་ཚོ། ནམ་རྒྱུན་ལོ་ཏོག་པ་ཚེས་པ་1་སླེབས་འོང་། ནམ་རྒྱུན་ལོ་ཚེས་པ་1་སླེབས་ཡོང་། ཨ་ལེ་འོ་རེད་རེད། ང་ཚོ་བི་གི་ག་ས་མི་གའི་ཆོས་ཚོགས་ལ་ཕྱིན། རྡོ་རྗེ་ཐེག་པའི་ཆོས་ཚོགས་ལ་ཕྱིན། ཨ་ནི་དེ་ནས་ཡར་ཡོང་དགོས་ར་ང་ཚོ། ཆུ་སྐྱིད་པོ་འདུག་གྲང་མོ་ཡོད་མ་རེད། དྲོ་ལོ་མོ་ལོ་ཞེ་ར། སྟོམ་ཞེ་དྲག་ཡོད་མ་རེད། དཀྱིལ་ལ་ཕར་འགྲོ་ན་སྟོམ་ཨོ་ཙི་ཡོད་རེད་ད། ཨོ་བསྟན་འཛིན་ཉི་མ་འགྲོ་ཡ་ལྷག་ཡོད་རེད་ད་ལྟ་ཕ་གི། ཕ་གི་བར་དུ། ཆུ་སྐྱིད་པོ་འདུག་China, all these are neighbor countries, so its calendars go similarly. This year is a horse year. So it's a horse year, so everybody has སྐྱིད་པོ་བྱུང་ཟེར། ཨ་མ་ཨོ་ཀེ་རེད། ཨོ་མེ་དེ་ཤུགས་ཆེན་པོ་འདུག་ར། ཤིང་གི་མེ་རེད་པ་དེ་འདྲས། ཐབ་རང་། ཨོ་ད་ཞིམ་མདོག་ཁོ་ཞུ་ཤ་འདུག་ད། ནས་ཁོ་ར། དེ་ཤ་དེ་ཅིག་ཐུག་ཡོད་ར། ཤ་བཀྲ་དེ་ཅིག་ཟ་འོ་ད་བྲོ་བ་ཆེ་ལོས་མེད་ཅིག་ལྟ་འོ་འཕྲིན་ལས་ཀྱི་སྐད་གྲགས་ཞུ་ཅིག་ཐུབ་བསྟན་གྱི། Wow, this is tasty ཅིག་ད་ཡ། ཞིམ་མདོག་ཁོ་ཞུ་ཟེར་ད། ཚ་པོ་མ་རེད། ཚ་པོ་མ་རེད། གྲང་མོ་རེད། བྲོ་བ་ཆེན་པོ་ཞིག་འདུག་དཔེ་ཡག་པོ། ཁ་ལ་ཆུ་ཁོལ་ཡོད་འདུག་ད། བདེ་ཆེན་དང་ཐུབ་བསྟན་ཁྱེད་གཉིས་མ་བས། འཕྲིན་ལས། འཕྲིན་ལས་དེ་བྲེལ་བ་རེད་པས། ཤེས་ཇི་ལྟར་ཟ་ཐུབ་མ་རེད། ཤེས་ཟོས་ཟོས་ནས་བྲོ་བ་རྒྱག་འགྲོ་ཡ་ཅོ། དེ་མ་ད་ལྟ་ནི་གོ་བྲོ་བ་རྒྱག་ཡ་རེད། ད་ཅག་ཞིམ་པོ་ཞེ་དྲག་བྱུང་། Number one. ས་ཆ་དེ་དངོས་གནས་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་འཇམ་ཐིག་རེ་བྱས་ཁུ་སིམ་པོ་བྱས། མོ་ཊ་བཞག་ས་དེ་ཚོ་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་འདི་གཡས་གཡོན་ལ་ཡ་གཅིག་གི་ཁ་ས་ཆུ་ལེན་ས་དང་ཆབ་ཁང་དང་དེ་ཚོ་ཚང་མ་ལོ་སྟབས་བདེ་པོ་ཞེ་དྲག་ཡོད་རེད། ད་དེ་ནི་མ་ཅིག་འཆམ་འཆམ་འགྲོ་སུ་ཅིག་སྲིད་ཨ། ད་དེ་མོ་ཊ་བཞག་ས་ར། མོ་ཊ་བཞག་སའི་ཟུར་ད་ག་རང་ལ་ཡ་དེ་ཆབ་ཁང་ཞིག་འདུག་ཨ། ཨ་ནི་ད་དེ་ནི་མ་ཅིག་ཡང་འཆམ་འཆམ། ཤིང་ནགས་དཀྱིལ་དེ་མ་ཅིག་གོམ་པ་རྒྱབ་བྱས་འགྲོ་བ་ཡིན་ན་ས་ཆ་སྐྱིད་པོ་ཞེ་དྲག་ཡོད་དེ། དེ་ལ་ཡ་ཁོང་ཚོ་གིས་འདི་བྲིས་ཡོད། ཅོག་ཙེ་གི་ཨང་གྲངས་45་རེད་འདུག་འདི། 45། ཨ་ནི་དྲ་ཐོག་བརྒྱུད་བྱས་ར་སོ་སོའི་གྲོང་སྡེ་ལྷན་ཁང་གི་དྲ་ཚིགས་ནང་ལོགས་དེ་ཨ་ནི་ཅོག་ཙེ་དེ་མངགས་ཡ་ཡོད་རེད། ཅོག་ཙེ་མངགས། སོ་སོ་དེ་ལ་ཡ་ད་ལྟ་འདི་བྱས་སོ་དོ་ཤ་བཀྲ་ས་བྱས། ཨོ་ད་དེ་ལ་ཡ་གཟིགས་ཨ་དེ། རྩམ་པ་ཀ་ལི་པག་ཏུ་ཞིག་འདུག་དེ། ཨོ་ཙི་ལ་རྩམ་པ་ཀ་ལི་ཆེན་པོ་ཞིག་འདུག་ཨོ་ཙི། བཀྲ་ཤིས་བདེ་ལེགས། ད་གོ་རྒྱུ་ཅིག་རྒྱག་མི་འདུག་ར། ཨ་ཤ་ཤ། ཡང་ངལ་གསོ་རྒྱག་ག་ཅིག་ཞིག་འདུག་ད། ཨ་སོ་ད་འདི་ནས་མར་གོམ་པ་རྒྱག་འགྲོ་ས་ཞིག་འདུག་ར། ངས་འདི་ནས་ཕར་ཅིག་ཁྱུག་ཞིག་འགྲོ། ག་འདྲས་ཞུས་ན། དེའི་སྒང་དེ་ནས་ཡར་སྒང་ཚར་འགྲོ་ས་ཞིག་འདུག་རེད། ཞིག་རེད། འདི་གང་ནས། ད་དེ་ཚང་མ་ཤིང་ནགས་བརྒྱུད་འགྲོ་ས་རེད་ཤག་འདི་བརྒྱུད་གང་ཚ་ཤིང་ནགས་རེད་ད། ད་དམིགས་བསལ་གང་ཡང་མི་འདུག་ད་དུང་མར་ཅིག་ཕབ་ཅིག་འགྲོ་དགོས། གོམ་བགྲོད་འགྲོ་མཁན་ནི་ཡག་པོ་ཡོང་ས་རེད། རི་ཀླུང་གོམ་བགྲོད། ཨ་ནི་དེ་བས་ཁེ། ཁ་རྒྱུག་ཅིག་ཁེ། ཆུ་བཏུང་ཡ་ཅིག་ཁེ་ཅིག་འདིའི་ནང་ལོགས་ལ་ཡ། སྐོར་ར་རྒྱག་ཅིག་འགྲོ་ས་འདུག་བ། གལ་ཆེན་པོ་ཞིག་འགྲོ་ས་ཡོད་ད་འདི་ནས་ཕར། བས་ཤིང་ནགས་ཀྱི་རང་རེད་བ། ད་དེ་རྒྱུག་ཆུ་རྒྱུག་ད་ཕར་ཕྱིན་ཆུ་ཞིག་དེ་འབབ་ཆུ་ཞིག་ད་ནས་མར་གོམ་པ་རྒྱག་ཅིག་འགྲོ་ས་ར། ལམ་ཁ་ཡག་པོ་ཞིག་བཟོས་འདུག་གོམ་པ་རྒྱག་འགྲོ་ས་ཡག་པོ་ཞིག་བཟོས་བྱས་ཏེ། ད་དེ་གང་བཏང་གི་རེད་བཏང་ཆོག་མ་རེད་དེ་ནས་ཕར། དེ་གོམ་པ་རྒྱག་ཅིག་འགྲོ་ན། གོམ་པ་རྒྱག་ས་ཡོད་པ་བྱས་ར་བཏང་གི་རེད་བཏང་ཡ་མེད་པ་བྱས། ད་དེ་ས་ཆ་སྐྱིད་པོ་ཞིག་ར་སོ་དེ་སྲིད་ད། ས་ཆ་དངོས་གནས་སྐྱིད་པོ་ཡོད་ད་དེ་རྒྱུད་ལས། དེ་ཁྱོན་ནས། ད་དེ་རིང་གནམ་གཤིས་དེ་འཐིབས་བསྡད་ཙང་གནམ་སྔོན་པོ་མཐོང་གི་མི་འདུག་བྱས་ཙང་དེ་ཙམ་གྱིས་དེ་མཐོང་མི་འདུག་ད་ཟེར་ཨ། ཕ་གི། ང་ཚོ་བསྡད་ས་ཕར་ཕྱོགས་ངོས་དེ་རེད་ཕ་གི། ང་ཚོ་ཕ་གི་བསྡད་བསྡད་རེད། ད་ད་ལྟ་ཁོང་ཚོ་ཕ་གི་ཡོད་རེད། ང་ཚུར་ཕྱོགས་ངོས་སླེབས་ཡིན་པ། གཟིགས་འདུག་ས་ཆ་སྐྱིད་པོ་ཞེ་དྲག་ཡོད་འདིའི་རྒྱུད་ལ་ཡ། ཨ་ནི་གོམ་པ་རྒྱབ་ཅིག་འགྲོ་ས་དཔེ་ཐག་རིང་པོ་ཞིག་འདི་ནས་ཕར་འགྲོ་ས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་མཚམས་མཚམས་དེ་ནས་ཚུར་འཆམ་འཆམ་ཡོང་བ་ཡིན་ན། མན་ལེ་གི་ད་ལྟ་འདི་རུ་བ་རྫིང་། ཆུ་མཛོད། མན་ལེ་གི་ཆུ་མཛོད་རེད་ད་ཆུ་མཛོད། ཌེམ་ཟེར་གི་འདུག་ད་དེ་རེད། གནམ་ལ་ཡ། སྤྲིན་པ་འཁོར་བསྡད་ཤག་དེ་ལས་ཡིན་ནས། རླུང་བུ་སིལ་བུ་སྐད་ཅིག་སྐྱིད་པོ་ཞིག་འདུག་ཚ་བ་ཅིག་མི་འདུག་ཨ་ནི་ཆུ་མཛོད་འདི་སྐྱིད་པོ་ཞེ་དྲག་ཡོད་རེད་དེ། མན་ལེ་ཆུ་མཛོད་ལ་གོམ་པ་རྒྱག་ཅིག་འགྲོ་ས་བྱས་རོ། འདུག་སེ་གོམ་པ་རྒྱག་འདི་ནས་ཡར་ཅིག་རྒྱུན་འགྲོ་ས་ཡོད་རེད། སྐྱིད་པོ་ཞེ་དྲག་ཡོད་རེད། དངོས་གནས་ས་ཆ་སྐྱིད་པོ་ལ་ར། དངོས་གནས་ད་ལྟ་གོམ་པ་རྒྱག་འགྲོ་དུས་ཙམ་པ་ཏིས་གཞས་ཤིག་ཉན་ར་བྱེད་ཀྱི་འདུག་ད། དེང་གི་ཕ་གི་ལ་ཡ་རྩམ་པ་ག་ལེ་ཆེན་པོ་ཞིག་འདུག་སི་སོ། ད་ཡང་འདི་ཡན་དུ་བ། རྩྭའི་གསེང་ནས་སྦྲུལ་རབ་ནས་དོན་མ་ངེས་སམ་ཞེད་སྣང་ཏིས་འདུག་ད་སེམས་ལ་ཡ་དངངས་སྐྲག་ར་བྱེད། བོད་སྤྱི་བཏང་དེ་ཡོད་ཀྱི་མ་རེད་སེམས་གོ་ད་རྩམ་པ་ག་ལེ་དེ་ཚོ་དེ་གནོད་སྐྱེལ་གྱི་མ་རེད་བ། སྣང་དག་ཡོད་མ་རེད་སེམས་གོ་འདུག་ར། ད་ཡིན་ནའི་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། འཆམ་འཆམ་འགྲོ་ས་དེ་ཚོ་དངོས་གནས་སིལ་བུ་བྱེད་ར། ཨ་ནི་ཁུ་སིམ་པོ་བྱེད་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད་དེ་ལ་ཡ། ཨ་ནི་མི་མང་པོ་དེ་ནས་ཕར་གོམ་པ་རྒྱབ་བྱས་འགྲོ་གི་འདུག་འཆམ་འཆམ་ལ་ཡ། རྩམ་པ་ག་ལེ་ཁོ་རང་ད་དུང་བསྡད་བསྡད་ཤག་དེ། ཆེན་པོ་ཞེ་པོ་འདུག་ད་འདི། དངོས་གནས་ཆེན་པོ་འདུག་གཟུགས་པོ་གི་ཚོན་ཁྲ་འགྱུར་བ་འགྲོ་ཡ་ཡོད་ཀྱི་འདུག་འདི། ཁོར་ཡུག་ལ་དཔག་པའི་ཚོན་ཁྲ་འགྱུར་བ་བཏང་ད། བྱས་ཙང་རྣམ་པ་ཚོ་ཡང་དེ་བར་འཆམ་འཆམ་ཕེབས་པ་ཡིན་ན་རོ། ཨ་ནི་འདི་ཚོ་ཅོག་ཙེ་དང་དེ་ཤ་བཀྲ་ས་འདི་ཚོ། ཨ་ནི་སོ་སོའི་ཉིད་ནས་དྲ་ཐོག་བྱས་དྲ་ཐོག་ནས་མངགས་ཡ་ཡོད་རེད། ཡང་འདི་ཚོ་ཅོག་ཙེ་ཨང་གྲངས་དང་དེ་འདྲ་དྲ་ཐོག་བརྒྱུད་མངགས་པ་ཡིན་ན། ཨ་ནི་རྗེས་མ་སོ་སོ་བསྡད་ཡོང་དུས་ཙམ་པ་ནས་བསྡད་ཆོག་ཆོག་ཡོད་རེད་བ། གཞན་མ་ཤེས་མཚམས་མཚམས་སོ་སོ་ཡོང་བ་ཡིན་ན་དུས་ཆེན་དང་དེ་འདྲའི་སྐབས་ལ་ཡ་གཟའ་སྤེན་པ་དང་ཉི་མ་གཟའ་མཇུག་དང་དུས་ཆེན་སྐབས་དུ་བ་ལ་ཡ་ནི་ཡ་མི་མང་པོ་ཞིག་ཡོང་གི་ཡོད་དུས་ཙམ་པ་ནས་བསྡད་ས་དང་ཤ་བཀྲ་ས་ཚོ་རག་གི་མི་འདུག་བ། བྱས་ཙང་སྐབས་དེ་དུས་སོ་སོའི་ཉིད་ནས་དྲ་ཐོག་ནས་མངགས་བཞག་པ་ཡིན་ན་ཕ་གི་ཡོང་བའི་དེ་སླེབས་དུས་ཙམ་པ་ལྷོད་ལྷོད་བྱས་བསྡད་ཆོག་ཆོག་ཡོད་རེད་བ། ད་དེ་མོ་ཊ་བཞག་ས་བྱས་ང་ཚོ་རྦད་སྦུག་ལ་ཡ་སླེབས་ཡོད། ད་མོ་ཊ་མཐའ་མ་འདི་བར་དུ་འགྲོ་གི་རེད། འདི་ནས་མོ་ཊ་འགྲོ་ས་ཡོད་མ་རེད། བྱས་ཙང་ད་དེང་གི་ངའི་མོ་ཊ་རྒྱབ་ལོགས་དེ་བཞག་སོང་། དེའི་གནད་དོན་གཅིག་ག་རེ་ཟེར་ན། གལ་སྲིད་རྣམ་པ་ཚོ་ཡང་ས་གནས་སིད་ནི་བྱང་ཕྱོགས་མཚོ་ཁུལ་བཞུགས་ཀྱི་ཡོད་པ་བྱས་སོ་སོ་ཁང་པ་ཡོད་པ་ཡིན་ན། ད་ག་ནང་བཞིན་གྱི་ཡང་སིད་ནི་བྱང་ཕྱོགས་མཚོ་ཁུལ་དེ་ཡང་མཚོ་འགྲམ་ག་པར་ཕྱིན་པ་ཡིན་ནའི་ལས་ད་ལྟ་གྲོང་སྡེ་ལྷན་ཁང་གི་མོ་ཊ་བཞག་ཆོག་པའི་གི་པ་སེ་ཡོད་རེད། དེ་པ་སེ་དེ་ཡོད་ན་ཁྱེད་རང་བསྡད་བཞག་པ་ཡིན་ནའི་ལས་དངུལ་སྤྲད་དགོས་མ་རེད། གལ་སྲིད་པ་སེ་དེ་མེད་ན་ཉི་མ་གཅིག་ལ་ཡ་ཕལ་ཆེར་སྒོར་མོ་40་རེད་ཤག་ཉི་མ་གཅིག་ལ་བཞག་ན་སྒོར་མོ་40་རེད་ཤག་ཡང་ཆུ་ཚོད་གཅིག་གཉིས་གསུམ་བཞག་པ་ཡིན་ན་འདི་ལ་དཔག་པའི་ཡང་དངུལ་ཞིག་སྤྲད་དགོས་འདུག་ར། བྱས་ཙང་དེ་ཡིན་དུས་ཙམ་པ་གལ་སྲིད་ གྲོང་སྡེ་ལྷན་ཁང་གི་མོ་ཊ་བཞག་ཆོག་པའི་པ་སེ་དེ་ཡོད་ན་དེ་ལ་ཡ་དངུལ་སྤྲད་དགོས་མི་འདུག་ད། ད་དེ་ལ་ཡང་དེ་ཅོག་ཙེ་བྱས། ད་དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་དེ། དེ་ཨང་གྲངས་39་རེད་ཤག་ར། ཨང་གྲངས་39། བྱས་ཙང་དེ་ཡིན་དུས་ཙམ་པ། དེ་ལ་ཡ་ཤ་སྲེག་ས་བྱས། ད་ཤ་སྲེག་ས་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་དོ་བཟོ་ལྟ། ཤིང་འདི་ཚོ་ཆ་ཚང་ལོ་ད་ལྟ་དེ་ཤིང་འདུག་ཤིང་འདི་ཚོ་ཆ་ཚང་ལོ་ཕ་གི་ཟུར་དུ་ཕར་འགྲོ་ཡ་ཡོད་རེད། གྲོང་སྡེ་ལྷན་ཁང་གི་རེད་བ། ཤིང་ཉོས་ནས་ཡོད་པ་རེད། འདི་སོ་སོ་གི་འདི་ཁང་པ་འདི། དེ་ལ་ཡ་ཐོག་འདུག་བ། ཐོག་ཡོད་པ་བྱས་ཐོག་མེད་པ་རེད་བ། ཨ་ནི་ཐོག་ཡོད་པ་དང་ཐོག་མེད་པ་གཉིས་ཀ་འདི་བྱས་ཡོད་རེད་བ། སོ་སོའི་ངོས་ནས། དཔེར་ན་ཐོག་མེད་པ་ཡིན་ན་མི་གེ། དེ་འོ་དེ་གཅིག་གཟིགས་དོ་དེ། འོ་དེ་ཅོག་ཙེ་འདྲ་ཞིག་མངགས་པ་ཡིན་ན་ད་དེ་ལ་ཐོག་ཡོད་མ་རེད། ང་ཚོའི་ཕོ་གསར་ཆུ་རྐྱལ་ག་འགྲོ་ཡ་རེད་ཤག་བསྟན་འཛིན་ཉི་མ། ད་བསྟན་འཛིན་ཉི་མ་ཆུ་ཞུ་རྐྱལ་གི་རེད་ད། ད་བསྟན་འཛིན་ཉི་མ་གདེང་ཆུམ་བརྒྱབ་ཚར་སོང་། ད་ཕར་ཆེར་བཏང་གི་ཡིན་ས་ཕོ་གསར་ཕ་གི་བར་དུ། ཤུགས་རྒྱབ། ཕོ་གསར་དངོས་གནས་ཆུ་རྐྱལ་ཡག་པོ་ཞེ་པོ་འདུག་བ། བེམ་ངན་ཟེར། ཆུ་རྐྱལ་ཞེ་པོ་རྐྱལ་གི་འདུག་ཡོད་མ་རེད། ད་ད་ས། ཨོ་སུ་ད་མི་ད་ཐག་རིང་པོ་འདུག་བ་ཕ་གི་བར་དུ། ད་གཞི་ནས་སླེབས་སོང་གི། ད་དེ་ཚེ་50། སྐར་མ་2། སྐར་ཆ་50། གའོ་ཆུ་རྐྱལ་ཡིན་པས། ཕ་གི་བར་དུ་འགྲོ་ཡིན་པས། ཕ་གི་བར་དུ་འགྲོ་ཡིན་པས། ག་བ་རེད། ཆུ་འཛིན་རེད། གང་ལྟར་གཅིག་འགྲོ་ས་ཁོ། དང་པོ་དེ་ག་བ་ཡིན་ཟེར་རང་རེད། ད་དེ་དིམ་ས་ས་དེ། ཁྲི་ལེ་ད་དེ་ཁྲི་ལེ། ཨོ་དེ་གཏིང་རིང་པོ་དེ་གི་ཟེར་དེ་ད་ཁྲི་ལེ་དིམ་ས་ས་དེ། དེ་ད་ཆུ་རྐྱལ་འགྲོ་ཁྱེད་ས། ཆུ་རྐྱལ་ཤེས་དེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ད་དངོས་གནས་ཆུ་ད་པཱ་ལགས་ང་ཚོ་སྔོན་མ་ཞིག་གོ་སྐབས་རག་ཡོད་མ་ཤེས་ཀྱི་ཡོད་མ་རེད་ད། ད་ཁོང་ཚོ་སྦྱང་བ་རེད། དེ་ཤེས་ཀྱི་ཡོད། ཡིན་ན་ཕན་ཐོགས་འགྲོ་ཡ་དེ་འདྲ་ཤེས་ས་མ་རེད། ད་དབུགས་འདང་ས་མ་རེད། དབུགས་ད་འདང་ས་མ་རེད་ང་ད། དེ་ངའི་རྒྱབ་ལོགས་དེ་ཡོད་དུས་ཙང་ཆུ་རྐྱལ་ཤེས་ཀྱི་ཡོད་མ་རེད། ད་དེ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 ། ཆུ་རྐྱལ་ཤེས་མཁན་ཚང་མ་ཆུ་དཀྱིལ་འཛུལ་ས་ས་ཕ་གི། ས་ཕོ་བ་ཡོད་ད་ཕ་གི། ས་ཡི་གེ་ད་ཡི་གེ་ཁོང་ཚོས་ཕ་ཆུང་ངོ་ཕར་ཆད་བཏང་སོང་། ད་ད་འདི་དེ། སྐད་ཤོར་ད་བུ་མོ་གཉིས་ཆུ་རྐྱལ་རྐྱལ་ཤེས་པོ་ཤག་ད་ང་ཚོ་ཆུ་རྐྱལ་མ་ཤེས་མཁན་ཚོ་དེ་དེ་དོ་དེ། ས་ཆེ། ཆུ་རྐྱལ་ད་ཤེས་ཀྱི་ཡོད་དེ་ལས་ཡིན་ནའི་སོ་སོ་སྲོག་སྐྱབས་ཐུབ་ས་རེད་ད། གཞན་པ་ཡོད་མ་རེད། ག་བ། ཐང་ཆད་སེ། གར་དང་། རྐང་པ་གཅིག་ར་ན་རྒྱུ་རེད་ད་ར། ཕོ་ཆེན་པ་ལི་དེ་ར་རྐང་པ་ར་ཤུགས་མི་འདུག་ཨ་ལེ་ཐང་ཆད་རང་ཐང་ཆད། ཨ་ལེ་ལ་ཨོ་ཁེ། ད་དེ་རིང་འདིར་ད་ག་ས། ཨིན་ཇི་ཁ་ལག་ཨོ་ཛི་ཁ་ལག་ཤ་བཀྲ་ཤ་བཀྲ། ཟས་བྱེད། ཨ་ནི་ཊོ་མེ་ཊོ། བྱང་རྩེ། ད་དེ་ལས་མི་ཞིམ་མདོག་ཁ་པོ་ཞིག་འདུག་ད་དེ་ནི། སྐད་ཤོར་བ་ཁོ་ཚོས་ངའི་ལས་མི་ཅིག་ལ་ཕིག་ཕིག་ཕིག་བྱེད་བཅུག་འདུག་འཁྲབ་བྱེད། བྱང་རྩེ། ཤོ་མཚོ་མོ་ཤོ། ཁྲིད་ལ་ཤོ་ད། ད་ང་བི་ཌིའོ་རྒྱག་ངེར་ད། ཨ་ཅེ་དེ་ད་ཨ་ཅེ་དེ་ག་འདིར་ ཨ་ཅེ་དེ་ག་ཡིན། ཁ་ཅེ་ད། ཨམ་ཅོ་དེ་ཉན་དེ་ཡར་ད་དེ། ཁྱེད་ལ་མེད་ཁྱེད་ལ་ལུས་ད། ཀ་ཇོལ་དང་ཨ་ཇེ་དེབ་གན་ད། ཀ་ཇོལ་གྱི་ཉི་མ་དེ་དེ་གར་ས། ན་བྱེད་པ་སྐྱེས་སོང་། ཨ་ཅེ་སྟེ་ཤིམ་ཏེ། ཨོ་ཁ་ལག་ད་ལ་ཝའོ། ང་ཚོ་རྒྱལ་སྲས་མ་བྱན་ལ་གཉིས། ཤ་བཀྲ་བ་བྱུང་ན་ཨང་དང་པོར་ད་སིགས་པེག། ཡ། ཁྲི་ལོ་རྐང་པ། ག་ཅོ། ཨ་ལ་ཆི་སེ། ལགས་སོ་ང་ཚོས་སོ། Oh, another group over here. Hey guys. Say hello. Then hello. She's not uploading it, it's fine. Hello. That's our two little girls. Samki, hello. ཞིམ་པོ་འདུག། ག་སེ་ཞིམ་པོ་འདུག། ད་ཁྱེད་ཚོ་ཞལ་ལག་གྲུབ་སེ། ཞལ་ལག་ག་འདྲ་བྱུང་སོང་། ད་ང་ཚོ་ཁྱེད་རང་ཚོ་ཞལ་ལག་ཞུ་དོ་དེ་ཨ་འདིར་བྱ་དང་བྱིའུ་ག་མཉམ་དུ་རོགས་པ་ཞིག་འདུག་ད། དཀར་ཟས་དང་སེམས་བསྐྱེད་ག་རེ་བྱེད་ཡོད་གོ། རྩེད་མོ་རྩེ་གི། རྩེད་མོ་སྐྱིད་ཏོག་ཏོག་རྩེ་བསྡད་འདུག་ད། ངང་པ་ལ་ཡང་བརྙས་མ་རྩེ་ཨ། སོ་རྒྱབ་ཡིན་ད། གོ་སེ། ཡ་ལག་པ་བཀྲུས་བཀྲུས། དེ་སྦོ་བ་རེད་སྦོ་བ། ཆུའི་སྦོ་བ་རེད། ལག་པ་མ་བཤང་། ཁྱེད་ལག་པ་བཀྲུས་ཕ་བེད་ཕ་མ་འགྲོ་ཨ། ངང་པ་གཉིས་སླེབས་སོང་། ངང་པ་གཉིས་སླེབས་སོང་། ཡ་ད་དེ་རིང་ང་ཚོ་ཉི་མ་འདི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཚང་མ་ལོག་ད་འདུག་ཚོད་རྒྱག་གི་འདུག། ང་ཚོ་གུར་གཅིག་ཕུད་ཚར། ད་དེ་གུར་གཅིག་ཤི་རྗེས་འདུག་ཚོད་རྒྱབ་ཚར་སོང་། ཨོ་བ་བུ་ཇི་ཀྱ་ཧཱལ་ཧེ། ང་ཚོ་ཀར་ན་ཊ་ཀ་བ་བུ་ཇི་སླེབས་ཤག་དེ། ད་གུར་དེ་ཕུད་ཨ་ནི་ཚར་བ་རེད། ད་དེ་གུར་དེ་ཤི་ཡ་གཅིག་པོ་རེད་ཤག། གུར་དེ་ཕར་ཨོ་བསྟན་དར་ལ་ཕར་ཕར་རྒྱབ་ལོག་ཨོ། ད་ནི་ཉི་མ་གུར་དེ་ཟུར་ནས་བཀྱག་རོགས་བྱེད་ད། I'm too short, bro. It doesn't hit me. བསྟན་དར་ལ། ཏི་སེ་ད་པ་ལ་ཁྲ་འདི། འདི་བྱེད་ས་མ་རེད། སུ་རེད་འདི་སྐད་རྒྱག་མཁན་དེ། དེ་ནི་ཉི་མ་འདི་འདྲི་རོགས་བྱེད། འདི་ལག་པ་གཅིག་གིས་ཡོང་མི་འདུག། ཡ་ད་མ་ཤི་ག་ལ་ད་སྐར་མ་གཅིག་རེད་ཤག། ད་གཙང་མ་བཟོས། ཨ་ནི་མཇུག་བསྡོམས་མཛད་སྒོ་བྱས་ཨ་ནི་ལོག་འགྲོ་ཡ་རེད། ད་མཚོ་མོ་སྐད་ཞུ་ཤོག། ཇ་དམ་ཟ་འགྲོ་བྱས་ལ་བྱས་པས། ད་གང་ལ་མ་ཐོན། ཚང་མ་ག་ཞིག་སྟེ། ང་ཚོ་ཚང་མ་ང་ཚོ་ཚང་མ་རེད་ད། ཡ་ད་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ལྟ་རྒྱུ་དེ་གནམ་གཤིས་ཡག་པོ་ཞུ་དེ། ཡ་ད། ཡ་ད་འགྲོ། ཨ་ན་བའི། ཐེ་བའི་ཡིན་ཞེས་དེ་ཕ་བཏང་གི་དེར་དེ་ལིག། ཡ་ད་དེ་རིང་སྐྱིད་པོ་ཞེ་དྲག་བྱུང་། དངོས་གནས་གནམ་གཤིས་སྐྱིད་པོ་ཞེ་དྲག་དམིགས་བསལ་གྱི་ལྷག་པར་དུ་ ད་ང་ཚོ་སོ་སོ་རང་ཡུལ་ལ་ཕར་ལོག་འགྲོ་ཡ་རེད། བྱ་བྱི་ཚང་ལ་ལོག་ཡ། སང་ཉིན་ཐུག་ཡོང་། སང་ཉིན་མཇལ་ཡོང་ཡ། སང་ཉིན་མཇལ་ཡོང་། Okay. See you. Bye. Bye bye. Bye. Say bye. See you tomorrow, Kasi. See you tomorrow, Kasi. Bye. Flying this group. Let me see you tomorrow. Bye bye. ཡ་ཡ། ཨ་ནི། ཚང་མ་ལོ་གཟིམ་འཇག་གནང་གོ། སང་ཉིན་མཇལ་ཡོང་། ང་སང་ཉིན་སླེབས་ཡིན་ན་ཧ་མེད་ད། ཡ་ད་ད་ལྟ་གཞི་ནས་ནང་འབྱོར་སོང་། ཨ་ནི་ལམ་ཁ་ཐག་རིང་ང་ཅིག་རེད་རོ། ཆུ་ཚོད་1་དང་སྐར་མ་40་སོང་། འདི་ག་མོ་ཊ་མང་བྱས་བྱས། དེང་གི་ཆུ་ཚོད་7་པ་ཐོན་ཡིན་པ། ད་ད་ལྟ་ཆུ་ཚོད་9་པ་ཟིན་གྱི་མི་འདུག་བྱས་ཙང་ཆུ་ཚོད་2་མན་ཙམ་འགོར་ཤག་ལམ་ཁ་ལ་ཡ། ལགས་སོ། ད་ལོ་གསར་ཚེས་པ་3་རྫོགས་མཇུག་སྒྲིལ་སོང་། ཨ་ནི་ད་ཧ་ལམ་ད་ང་ཚོ་བཙན་བྱོལ་ནང་ལོགས་ལོ་གསར་མཇུག་སྒྲིལ་བ་བཟོ་འདྲ་ཅིག་རེད། བོད་ནང་ལོགས་ད་ད་ལྟའི་མུ་མཐུད་བྱས་ཨ་ནི་ལོ་གསར་ད་འགོ་ཚུགས་ཡོང་གི་རེད་ཕལ་ཆེར་ད། ཨ་ནི་བདུན་ཕྲག་གཉིས་བཏང་གི་རེད་བ་ད་ལོ་གསར་བེད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་མཚམས་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་སྤྲོ་པོ་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།